ཕུལ་ཚར་ཚར་ད་ཝེ། ཡང་སང་ག་བ་ཐོམ་དེ་ནི། མ་གི་ལ་ཐ་མ་ཐུས་འགྲོ་ལ་ལབ། ཐ་མ་ག་བ། ས་ཤ་གི་ལ་དཔེ་ཕབ་ས་ཤ། དཔེ་ཕབ་ས་ཤ་གི་ལ། ཡང་སང་ལ་ན་དེ་ལབ་ཡོད་རེད། ཁྲུས་ཀྱི་ཁང་པ་ལབ་དེ། ཁྲུས་ལབ་བ་རེད། གི་ལ་འོ་འདི་མ་ལབ། དེ་ནི་མ་ལབ་ཚར་ད། དེ་མ་ལབ་མེད་ས་མ་ནི་མ་འགྲོ་ཚར། མེ་ཏོག་དང་སྤོས་ཀྱི། སྤོས་བར་དུ་ཚར། སྤོས་བར་ཚར་ཚར་ད། དེ་ནས་ཡིན་ས་ཡོད་ཞལ་ཟས་རེད་ད་དེ་རིང་། ཁྱེད་ཚོ་འཁྲུག་དེ་ཡིན་ས་ད། འོ་ད་ཞལ་ཟས། སྤོས་བར་དུ་ཚར། སྤོས་དུ་ཚར་ཤག་ཚར་ཤག་ད་གཞན་དག་འདི་གི་དེ་ཐོམ་འདི་དེ་འགྲོ་འདུག་དེ་ཡ། སྤོས་བར་དུ་ཚར་ལ་གི་ལ། རེད་ཨ། ཁྱེད་ཚོ་ག་བ་ག་བ་བསྡད་དེ་ད་ལྟ། ཁྱེད་ལ་ང་དང་སྒྲོལ་མ་ཚེ་རིང་ཀེན་ཊིན་ཟེར་རེད། གཞན་དག་འདི་གའི་ག་བ་ལ་བསྡད་དེ། དེ་ག་ལ་ཉལ་ཁང་ལ་འདི། ཉལ་ཁང་ལ། ཉལ་ཁང་ལ་དྲ་རྒྱ་ཡག་པོ་མི་འདུག་ཟེར་ད། ང་ཚོ་ཡག་པོ་འདུག་གི་ལ། ཨ་ནི། བདེ་ཆེན་རིག་ཆུ་ཀོ་དེར། གོ་ཡོད་ས་མ་རེད་ད་བདེ་ཆེན་རིག་ཆུ། ཉལ་ཁང་ནང་ཡོད་གི་ལ། ཨ་ཡ། ད་ཚང་མ་ཉལ་ཁང་ལ་ཡོད་ས་རེད། ཨ་གི་ལ། ནོར་འཛིན་དང་ནོར་སྒྲོལ་དང་ཚང་མ། དྲ་རྒྱ་ཡག་པོ་མི་འདུག་ལ་ཉལ་ཁང་ལ་བསྡད་དེ་འདུག་ནི། གོ་མེད་ཡིན་ས་ལན་རྒྱག་ངེས་སུ་མི་འདུག་དེ་ལ་ཕྱི་ལོགས་གྲང་མོ་གི་ཕྱི་ལོགས་འགྲོ་སོང་ཕྱི་ལོགས་གྲང་མོ་གི། ཨ་མ་འདི་འདྲའི་གྲང་མོ་ཨ་ཡོད་ད་ཁྱོད་ཚོ་ཙམ་མོན་བཏང་བ་སླེབས་མ་རེད་པས། མ་རེད་གི་ད་ཨ་རུ་ན་ཅལ་ནས་ལས། མོན་རྟ་དབང་དང་སྒང་ཏོག་དང་ད་དེ་ཛི་རི་ཛི་ཛི་ལས་རྒྱ་གར་ལྷོ་ཕྱོགས་ཟེར་གནམ་གཤིས་ཚ་བ་ར། ཚ་བ་ལུང་པ། ཉ་ད་ང་ཚོ་དེ་རིང་འདིར་མར་འགྲོ་གིན་ད། ཞལ་ཟས་ནི། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། ཞེས་ད་དེ་ནི་མར་འགྲོ་ཡ་བྱས། ད་ཁ་སང་ང་ཚོ་ད་དེ་ནས་ཁྲུས་ཀྱི་ཆུ་ཡི་མཆོད་པ་ནི་མར་བྱས། དེ་ནས་ན་བཟའ་བྱས། དེ་ནས་རྒྱན་བྱས། དེ་ནས་བྱུག་པ་བྱས། ཨ་ནི་མེ་ཏོག་བྱས། སྤོས་དེ་དེ་གའི་ཚ་བ་བྱས། ད་དེ་རིང་ང་ཚོ་དེ་ནས་མར་ཞལ་ཟས་འགྲོ་ཡ་བྱས། ད་ཞལ་ཟས་དེ་ལ་ཡ་ཞལ་ཟས་ཞལ་ཟས་ལབ་ད་ཞལ་ལ་ཕུལ་ཡ་ཡིན་ཙང་། ད་ང་ཚོ་ཞེ་ས་མ་བཟོས་ན་ཞེ་ས་མ་ཞུས་ན་ཁ་ལ་ཕུལ་ཡ་ཆ་ཡིན་ཙང་ཁ་ལ་ཕུལ་ཡ་གི་མཆོད་པ་ཡིན་ཙང་ཞལ་ཟས། ད་ཟས་དེ་ལ་ཟ་ཡ་དང་འཐུང་ཡ་གཉིས་ཡོད་ཙང་བཟའ་བཏུང་ཟེར་གཉིས་དང་། ཞལ་ཟས་དེ་ལ་ཟ་ཡ་དང་འཐུང་ཡ་གཉིས་ཡོད་ར། ཟ་བ་དང་བཏུང་བ་ཟེར། ཟ་བ་དང་བཏུང་བ་གཉིས་ཀ་ཚིག་དང་། བྱས་ཙང་ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། ད་ཞལ་ཟས་འདི་ལ་ཡ་ཟ་ཡ་དང་བཏུང་ཡ་ལ་སོགས་པ་སྣ་ཚོགས་པ། ད་འདི་ང་ཚོ་འཛམ་བུ་གླིང་མིའི་འཛམ་བུ་གླིང་འདིའི་སྒང་གི་ཨ་ནི་མིའི་ཟ་ཡ་དང་འཐུང་ཡ་རིགས་གྱུར་པ་དེ་གསུང་གི་ཡོད་རེད། ད་ལྟ་ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ད་ལྷ་བཤོས་ཟེར་དེ་ལྷ་ཡི་ལྷ་བཤོས་ཟེར་དེ་ལྷ་ཡི་ཟས་ཟེར་བ་ད། ལྷ་ཡི་ཟས། ཨོ་ད་དེ་ཚོ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ལ་དབུལ་བར་བགྱི་ཟེར། དེ་ལ་ཟེར་དེ་ད་འདི་མཆོད་པ་འབུལ་ས་གི་ཡུལ་གང་ལ་ཡང་མེ་ཏོག་གི་མཆོད་པ་འབུལ་ས་ག་དུ་ལ་ཡང་འཐུང་བ་མཆོད་གནས་ཟེར་བྱས་དེ་ནི་མ་བ་སོ་དེ་ལ་དབུལ་བར་བགྱི་དེ་ལ་དབུལ་བར་བགྱི་རྐྱང་རྐྱང་གསུང་བ། དེ་ལ་ཡང་དེ་ལ་དབུལ་བར་བགྱི་གསུངས་དང་། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ། དེ་ལ་དབུལ་ཟེར་དེ་སྒྲ་དེ་གང་ལ་རང་འཇགས་མ་རང་འཇགས་ལེན་ཡ་ད་དུ་བྱས་ནས་དེ་ལ་དབུལ་བར་བགྱི་ཟེར་ད་དུ་གསུང་གི་ཡོད་ད། མཁྱེན་སོང་། ང་ད་འདི་འདྲ་འདྲ་བོ་བྱས། དེ་ལ་དབུལ་བར་བགྱི་ཟེར་ད་འདི་བྱས། ད་དེ་སྐོ་ཡང་འདི། འདི་ཁ་ཅིག་བཀག་ན་མ་གཏོགས་ག་དུས་ཡིན་ན་རྙོག་དྲ་བཤད་ཀྱི་ལས། ད་མེ་ཏོག་ག་ཞལ་ཟས་འདི། ད་ཞལ་ཟས་འདི་ལ་ཟ་ཡ་དང་འཐུང་ཡ་གཉིས་ཡོང་གི་འདུག་བཏུང་བ་ད་ཟ་ཡ་རིགས་ཡིན་ན་ད་དཔེ། ང་ཚོ་ནམ་རྒྱུན་བཤད་རྒྱུན་ལ་ཡོད་རྒྱལ་སྲས་ལེའུ་18་ཟེར་ནས། ད་ང་ཚོ་ནམ་རྒྱུན་མཆོད་པ་ཕུལ་དུས་ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཟེར་ག་འོ་ད་འདི་འདྲའི་གི་གསུངས་ཡོད་རེད་བ། འོ་ད་ག་འདྲ། ཁ་དོག་ཡིན་ན་སྙིང་རྗེ་མོ། ཨ་ནི་བྲོ་བ་ཡང་ཆེན་པོ་ཡོད་དེ་ངས། འོ་ད་དེ་འདྲ་ཟེར་བ། ད་ལྷ་བཤོས་ཟེར་དེ་ལྷ་ཡི་ཟས་ཟེར་བ་ད། ལྷ་ཡི་ཟས་རྣམས་ཀྱང་ཨ་ནི་རྒྱལ་བ་སྲས་བཅས་དེ་ལ་ཡང་ཨ་ནི་དབུལ་བར་བགྱི་ཡིན་བྱས་ད་འདི་བར་དུ་ཚར་བ་བྱས། ད་སྣང་གསལ་ཟེར་སྣང་གསལ་ཟེར་དེ་མཆོད་མེ་ལབ་པ་ནམ་རྒྱུན། སྣང་གསལ་ཟེར་གི་རེད། སྒྲོན་མེ་ཟེར་གི་རེད། ཨ་ནི་མཆོད་མེ་ཟེར་གྱི་རེད། ད་ག་རེ་ཟེར་ནའི་འགྲིག་རེད། ད་མཆོད་མེ་འབུལ་ས་གི་ཀོང་དེ་གསུངས་ཡོད་པ་རེད། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མ་རྣམས་ཀྱིས་དབུལ་བར་བགྱི། ད་དཔེ་མཆོད་མེ་འབུལ་ས་གི་མཆོད་ཀོང་ཟེར་བ་ར། མཆོད་ཀོང་དེ་གསེར་ལས་བཟོས་བྱས་ཡོད། གསེར་གྱི་ཨ་ནི་དེ་ལ་ཡ་ཨ་ནི་ག་ལབ་རེད། རྒྱན་ཆ་འདྲ་བོ་དེ་མེ་ཏོག་གི་པདྨ། ང་ཚོ་མཆོད་མེ་འདི་ཚོ་རྒྱ་གར་འདི་ཚོ་ཡིན་ན་དེ་ལ་ཡ་རི་མོ་མེ་ཏོག་གི་པདྨ་ལ་སོགས་པ་རྒྱན་ཆ་བཏགས་འོང་ར། བྱས་ཙང་འོ་འདི་གསུངས་ཡོད་པ་འདྲ། ཕལ་ཆེར་འདི་ཡིན་ས་རེད། བྱས་ཙང་གསེར་གྱི་པདྨ་ཚར་དུ་དངར་བ་ཡིས། ཚར་བ་ཟེར་ནས་ཚར་དུ་དངར་བ་ཟེར་ན་ག་རེ། འོད་འཕྲོ་དེ་ནས་ནམ་རྒྱུན་དཔེ་ཡིད་དུ་འོང་བ་འོད་འཕྲོ་དེ་ནས། འོ་ད་འདི་འདྲའི་ཅིག་ལ་གོ་གི་ཡོད་ད། གསེར་གྱི་པདྨ་ཚར་དུ་དངར་བ་ཡིས། རིན་ཆེན་སྒྲོན་མ་རྣམས་ཀྱང་། ད་རིན་པོ་ཆེ་གི་མཆོད་ཀོང་ནང་ལ་ཡོད་པའི་མཆོད་མེ་ཕུལ་གྱི་ཡོད་པ་ཡིན་ཙང་རིན་ཆེན་སྒྲོན་མ་རྣམས་ཀྱང་། ད་སྒྲོན་མ་ཟེར་ན་མཆོད་མེ་ལ་གོ་ར། བྱས་ཙང་རིན་ཆེན་སྒྲོན་མ་རྣམས་ཀྱང་དབུལ་བར་བགྱི། བྱས་ཙང་ནམ་རྒྱུན་ང་ཚོ་སྒྲོལ་མ་དང་སྒྲོན་མ་གཉིས་དེ་འཁྲུག་གི་འདུག་མི་མང་པོ་ཅིག་སྒྲོལ་མ་ཟེར་ན་མཆོད་མེ་ཟེར་བ་ར། སྒྲོལ་མ་ལབ་ན་ང་ཚོ་ལྷ་རྗེ་བཙུན་སྒྲོལ་མ། དེ་ཡི་གེ་དག་ཆ་དེ་ལོགས་ཀ་ར། ཡིན་ནའི་སྒྲ་གདངས་དེ་ནམ་རྒྱུན་སྒྲོལ་ཟེར་དེ་ཚིག་དེ་ལ་ཁ་ཤས་ཀྱིས་སྒྲོན་ཟེར་ཚིག་དེ་རང་ཅག་བེད་སྤྱོད་བཏང་གི་འདུག་སྒྲོལ་མ་ཟེར་གྱི་འདུག་སྒྲོལ་མ་ལབ་ན་ཨ་ནི་ནམ་རྒྱུན་ང་ཚོས་སྒྲོལ་མ་ཟེར་དེ་ཡི་གེ་བྲིས་དུས་ག་ར་ས་ག་བཏགས་སྒ་ར་དང་སྒྲ་ན་རོ་སྒྲོ་ལ་སྒྲོལ་བྲིས་འདུག་ཡིན་ན་མང་པོ་ཅིག་གི་སྒྲ་གདངས་འདི་ས་ག་བཏགས་སྒ་ར་དང་སྒྲ་ན་རོ་སྒྲོ་ན་སྒྲོན་འདི་རང་ལབ་ཀྱི་འདུག་སྒྲོལ་མ་ཟེར་ཁ་ཤས་སྒྲོལ་མ་ཟེར་གྱི་འདུག་དེ་འདྲ་ཟེར་གྱི་འདུག་ད་འདི་ག་འདྲ་རེད་ཅེ་ན་ག་ཟེར། ད་སྒྲོལ་མ་ཟེར་དང་སྒྲོལ་མ་གཉིས་འདི་ལོགས་ཀ་རེད་པ། ནམ་རྒྱུན་ང་ཚོ་སྒྲོལ་མ་ཟེར་དེ་ག་ཟེར་བ་རེད། རྗེ་བཙུན་སྒྲོལ་མ་ང་ཚོ་ག་ཟེར་བ་རེད། ཡི་དམ་ད་ག་ཟེར་ཡི་དམ་ལྷ་དེ་ལ་ཡ་ཨ་ནི་ག་ཟེར་ལྷ་མོ་ཡི་རྣམ་པ་དང་ཕོ་ཡི་རྣམ་པ་གཉིས་ཡོད་ན་ད་མོ་ཡི་རྣམ་པ་ཆགས་ཡོད་རོ། ཡི་དམ་གྱི་ལྷ་ལྷ་མོ་ཨ་ནི་རྗེ་བཙུན་སྒྲོལ་མ་ཟེར་དེ་གོ་ར། ད་འདི་ལ་ལ་རྒྱག་གི་རོ། ཡིན་ནའི་མང་པོ་ཅིག་སྒྲ་གདངས་ད་ག་རང་ལབ་བསྡད་ཀྱི་འདུག་ག་རེ་ན་ག་ཞིག་རིན་ཆེན་སྒྲོན་མ་རྣམས་ཀྱིས་དབུལ་བར་བགྱི། ད་སྒྲོན་མ་ལབ་ན་ནམ་རྒྱུན་ང་ཚོ་མར་མེ། མཆོད་མེ། སྒྲོན་མེ། དོན་དག་གཅིག་པ་ཡིན་ཀྱང་ད་དེ་གི་དེ། མཁྱེན་སོང་། བྱས་ཙང་རིན་པོ་ཆེ་གི་ཨ་ནི་ཀོང་། རིན་པོ་ཆེ་གི་རྒྱུ་ཆ་ནས་ཡང་བསྒྲུབས་བཞག་རྒྱུ་གི་ཨ་ནི་དེ་འདྲའི་གི་ཨ་ནི་མཆོད་མེ་ཕུལ་བཞག་རྒྱུ་དེ་ལ་རིན་ཆེན་སྒྲོན་མ་རྣམས་ཀྱང་ཨ་ནི་སངས་རྒྱས་དང་ཨ་ནི་རྒྱལ་བ་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དབུལ་བར་བགྱི་ཞེས། ད་འདི་བར་དུ་ལ་ཡང་འདིར་ད་མཆོད་མེ། ད་མཆོད་མེ་འདི་ནམ་རྒྱུན་ཡོངས་གྲགས་འདྲ་བོ་བྱས་པ་ཡིན་ན། ད་མཆོད་མེ་ཕུལ་དུས་མི་མང་པོ་ཅིག་གིས་ནི་མཆོད་མེ་སྤྱན་ལ་ཕུལ་དགོས་པ་རེད། སྤྱན་གྱི་མཆོད་པ་རེད་ཟེར་དང་། སྤྱན་ཟེར་ན་འདིར་བ་ད་མིག་ཟེར་བ་རེད། ད་མཆོད་མེ་ཟེར་ནག་ཁུང་མ་ཡིན་པ་བྱས། ཁོ་འོད་ཡོད་པ་ཡིན་ཙང་ཁྲ་ལམ་མེ་མཐོང་ཡ་སྤྱན་གྱི་མཆོད་པ་ཆགས་ཡོད་རེད། བྱས་ཙང་སྤྱན་གྱི་མཆོད་པ་དེ་སྤྱན་གྱི་དམིགས་བསལ་གྱི་ཞེས་གལ་མེད་ཙང་། ཁོ་འོད་དེ་གཙང་མ་དེ་ཡག་པོ་ཡོད་ན་འགྲིག་ཡོད་རེད། ཡིན་གཅིག་མིན་གཅིག་རྒྱུ་ཆ་དེ་གལ་ཆེན་པོ་མ་རེད་ཟེར་ནས། དེ་འདྲའི་གསུང་མཁན་དེ་འདྲའི་ཡོང་གི་འདུག་བྱས་ཙང་མཆོད་མེ་ཕུལ་དུས་ཨ་ནི་མཆོད་མེ་གི་ནང་ལོགས་ཀྱི་མར་ཟེར་བ་ནི་ད་མར་ཁུ་ཟེར་བ་རེད། འོ་དེ་ཨ་ནི་གོང་ཁེ་པོ་དེ་འདྲ་ཉོས་ནས་ཨ་ནི་ཕུལ་མཁན་དེ་འདྲའི་ཡོང་གི་འདུག་ད་དེ་ག་འདྲའི་འདྲ་ཅིག་ཡིན་ན་མི་ཤེས། ད་གང་ལྟར་ནམ་རྒྱུན་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཆོད་པ་ཕུལ་བའི་སྒང་ལ་ཡ་ཨ་ནི་འདི་གསུངས་ཡོད་རེད་ད། མཆོད་པ་ཕུལ་བའི་སྒང་ལ་ཅི་འབྱོར་བ་ཡི་མཆོད་པ་ཟེར་གསུངས། ད་ཅི་འབྱོར་བ་ཡི་མཆོད་པ་ཟེར། ཅི་འབྱོར་བ་ཡི་མཆོད་པ་ཟེར་ན་སོ་སོ་གི་ཅི་འབྱོར་བ་ཟེར་ན་ག་རེ། སོ་སོ་གི་ནུས་པ་དང་བསྟུན་ནས་ག་ཚོད་ཐུབ་ཐུབ་ཀྱིས་ཡག་པོ་ཅིག་ཕུལ་དགོས་རེད་ཅེས་གསུངས་ཡོད། ད་ཅི་འབྱོར་བ་ཟེར། ད་ཅི་འབྱོར་བ་ལབ་ཡ་དེ་ལ་གོ་བ་གཉིས་ཡོང་བ་རེད། ཁ་ཤས་ཡང་ང་ཚོ་དེ་འདྲ་ཡོང་གི་འདུག་ཁ་ཤས་སོ་སོ་ཟ་ཡ་འཐུང་ཡ་དང་ད་ག་རེ་ཡིན་ན་མཆོད་པ་ཕུལ་ཡ་གི་དཔལ་འབྱོར་དང་དེ་ཚོ་ཡག་པོ་ཡོད་བཞིན་དུ་མ་ཕུལ་བ་བྱས། སོ་སོ་ལ་ཡོད་བཞིན་དུ་ཨ་ནི་ད་འདི་ཡ་མཆོད་པ་ཕུལ་ཡ་རེད། ད་ཟ་ཡ་འཐུང་ཡ་དཔེར་ན་དཀོན་མཆོག་ལ་མཆོད་པ་ཕུལ་ཡ་གི་ད་ང་ཚོ་ནམ་རྒྱུན་ཕལ་སྐད་བཤད་ན་བིས་ཀུད་ལབ་རེད་བ། བིས་ཀུད་ད་དེ་འདྲ་ག་རེ་ཉོ་གི་ཡིན་ན། འདི་གོང་ཁེ་པོ་ཉོས་ནས་ད་འདི་དཀོན་མཆོག་ལ་ཕུལ་ཡ་རེད་ཟེར། ད་ནི་གོང་ཁེ་པོ་ཉོས་ཡ་བྱས་རེད། ད་འདི་སོ་སོའི་ཟ་ཡ་རེད་ལབ་ན་བིས་ཀུད་གོང་ཆེ་རུ་ཆེ་ཚོད་དེ་གས་ཉོས། ཡར་དཀོན་མཆོག་ལ་ཕུལ་ཡ་རེད་ལབ་ན་ཨ་ནི་གོང་ཆུང་རུ་ཆུང་ཚོད་ཉོས་བྱས། ཡར་ཕུལ་བ་ཡིན་ན་ད་འདི་ཅི་འབྱོར་བ་ཡི་མཆོད་པ་ཟེར་ཅིག་ཆགས་ཀྱི་ཡོད་མ་རེད་ད། འོ་འདི་ཆ་ནས་ངས་ད་ལྟ་ཞུས་བསྡད་དེ་ད། མཆོད་མེ་ཕུལ་ཡ་གི་ཨ་ནི་ ད་སྣུམ་ཟེར་བ་རེད། མར་ཁུ་ཟེར་བ་རེད། དེ་ནི་རྒྱུ་ཆ་བཟང་པོ་ཅིག་མ་ཕུལ་བ་ཡིན་ན་ཅི་འབྱོར་བ་ཡི་མཆོད་པ་དེ་འགྲུབ་ཀྱི་ཨ་ཡོད་ན་བསམ་གོ་ད། ད་ཅི་འབྱོར་བ་ཡི་མཆོད་པ་གཅིག་ག་རེ་ལབ་ན། སོ་སོ་ལ་ཕུལ་ཡས་ཀྱི་དངུལ་མེད་ན་ཡང་གཞན་དག་རྩ་ནས་གཡར་ནས་ཕུལ་ཡས་དེ་ནས་ཡོང་གི་ཡོད་རེད་ད། དཔེར་ན་ང་ཚོ་དེ་རིང་སང་ཉིན་གཞིས་ཆགས་ཁག་དེ་བ་ལ་ཨ་ནི་མི་གྲོངས་པ་ཡིན་ན། ཨ་ནི་ང་ཚོ་ཁ་སོ་རེད། མི་གྲོངས་དུས་ག་ལ་ཡ་ཨ་ནི་ཚོགས་ཟེར་བཏང་གི་ད། དམིགས་བསལ་གྱི་ད་ང་ཚོ་གི་གྲ་རྒྱས་པོ་བྱེད་ཡ་གཅིག་དེ་ཨ་ནི་བདུན་ཚིགས་བཞི་པ་དང་ཨ་ནི་བདུན་ཚིགས་བདུན་པ་གཉིས་དེ་གལ་ཆེན་པོ་འདྲ་བརྩིས་ནས་ཞག་49་མཐའ་མ་དེ་ལ་ཡ་ཨ་ནི་ཚོགས་དེ་ཚོ་གྲ་རྒྱས་པོ་ཞེ་པོ་བཏང་ཡོད་ར། ཨ་ནི་ད་སོ་སོ་ལ་དངུལ་མེད་ན་ཡང་ཨ་ནི་མི་གཞན་དག་རྩ་ནས་གཡར་ནས། ཨ་ནི་ཕ་རོལ་པོ་གི་ད་ནང་མི་གཅིག་གྲོངས་སོང་ན་དེའི་ཚོགས་དེ་ཞེ་པོ་གྲ་རྒྱས་པོ་ཞིག་བཏང་སོང་། ད་ང་ཡིས་དེ་ནང་བཞིན་མ་བཏང་ན་ངོ་ཚ་བོ་ཅིག་ཡོང་གི་རེད་བསམ་ཡས་འདྲ་བོ་ཅིག་དང་། ད་མིས་ང་ལ་ཅིག་ལབ་གི་རེད་བསམ་པའི་དེ་འདྲ་ཡི་བསམ་བློ་གི་ཐོག་ནས་ཨ་ནི་དངུལ་གཡར་ནས་ད་བཏང་ཡས་ཆོད་རེད། ད་དེ་ཚོ་ཕལ་ཆེར་ཅི་འབྱོར་བ་ཡི་མཆོད་པ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། བྱས་ཙང་ཅི་འབྱོར་བ་ཡི་མཆོད་པ་ཟེར་ན་སོ་སོ་གི་ནུས་པ་དང་བསྟུན་ནས་ག་ཚོད་ཡག་པོ་བྱེད་དགོས་ཡས་དེ། ཡག་ཡག་ཕུལ་དགོས་ཡས་དེ་ལ་ཅི་འབྱོར་བ་ཡི་མཆོད་པ་ཟེར། འོ་དེ་སོང་སོ་སོ་ལ་ནུས་པ་མེད་ན་ཡང་ཨ་ནི་ཡང་གཡར་ནས་ཕུལ་ཡ་སོང་། ཡང་སོ་སོ་ལ་ནུས་པ་ཡོད་ན་ཡང་མ་ཕུལ་བ་བྱས། སོ་སོའི་གི་ད་ཟ་ཡ་དེ་གལ་ཆེན་པོ་འདྲ་བོ་བརྩིས། དཀོན་མཆོག་ལ་ཕུལ་ཡ་དེ་གལ་ཆུང་ཆུང་འདྲ་བོ་བརྩིས་ནས་ཨ་ནི་ཕུལ་ཡ་དེ་ཚོ་དེ་ཅི་འབྱོར་བ་ཡི་མཆོད་པ་ཆགས་ཀྱི་མ་རེད་ཟེར་ནས་ནམ་རྒྱུན་གསུངས་བསྡད་ཡ་ཅིག་ཆགས་ཀྱི་ཡོད། འདི་འདྲ་ཡིན་ཙང་ད་ཁ་ཤས་ཀྱིས་ཡང་འགྲེལ་བཤད་འདི་འདྲ་རྒྱག་གི་འདུག་ད་གང་ལྟར་མཆོད་མེ་འདི་ཨ་ནི་ངེས་པར་དུ་ཨ་ནི་འདི་དགོས་མ་རེད་ཅེས་གསུང་གི་འདུག་ད་ཡིན་ནའི་ང་ཚོ་རྒན་གྱིས་སྔོན་མ་མཆོད་པ་ཕུལ་ཡ་ཡིན་ཕྱིན་ཆད་ལ་ཡང་རྒྱུ་ཆ་གང་བཟང་བཟང་ཕུལ་དགོས་རེད། ཅི་འབྱོར་བའི་མཆོད་པ་ཆགས་ཀྱི་མ་རེད་ཅེས་གསུང་གི་འདུག་ག་དུས་ཡིན་ད་འདི་ཁྱེད་རང་ཚོ་བསམ་བཏང་ཡ་བྱས། ཡ་ད་འགྲིག་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་ཞུ་མ་འགྲོ་བསམ་སོང་། ད་འདིར་རིན་ཆེན་སྒྲོན་མ་རྣམས་ཀྱིས་དབུལ་བར་བགྱི་ཟེར། ད་འདི་ནི་ཁང་པ། གཞལ་ཡས་ཁང་དང་གཞལ་མེད་ཁང་ཟེར་ད། གཞལ་མེད་ཁང་ལབ་ན་ད་གཞལ་ཡས་ཁང་གཞལ་མེད་པ་ལ་ཚད་འཇལ་མེད་པ་དཔེ་རྒྱ་ཆེན་པོ། ད་འདི་འདྲའི་གི་ད་ཅིག་ཁང་པ་ཞེང་ཁ་གི་ཆ་ནས་རྒྱ་ཆེན་པོ། ཁང་པ་འདིའི་ནང་གི་ད་ཅིག་བཟོ་ལྟ་དང་དབྱིབས་དང་དེ་འདྲའི་གི་ཆ་ནས་ཨ་ནི་དཔེ་དེ་ག་ལབ་རེད། དཔེ་དེ་ཡིད་དུ་འོང་བ་ཚད་མེད་པ་དེ་འདྲ་ཅིག་ཡོད་པ་ཡིན་ཙང་ཨ་ནི་གཞལ་མེད་ཟེར་དང་གཞལ་ཡས་ཟེར་དོན་དག་དེ། འོ་དེ་ཁ་ཤས་ཀྱིས་གཞལ་ཡས་ཁང་ཟེར། ཁ་ཤས་ཀྱིས་གཞལ་མེད་ཁང་ཟེར་ལབ་གི་འདུག་འོ་ད་འདིར་གཞལ་མེད་ཁང་དབུལ་བ་ཟེར། ད་གཞལ་མེད་ཁང་དབུལ་བ་འདི་ལ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེ་ཟེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་སྟེ། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི་ཟེར། ད་གཞལ་ཡས་ཁང་ཟེར་ཁང་པ། ཁང་པ་འདི་གི་ཨ་ནི་ས་གཞི་ཟེར་བ་ད་ཞལ་ལག་ཟེར་བ་རེད། ང་ཚོ་ནམ་རྒྱུན་ཞལ་ལག་ཟེར་ར། ཞལ་ལག་འདི་བསྟར་བ་སྤོས་ཀྱིས་བྱུགས་པ། ས་གཞི་བསྟར་བ་ཟེར་ན་བསྟར་བ་ལབ་ན་འོད་བསྟར་བ་དང་འོད་འཕྲོ་བ་ཟེར་དོན་དག་གཅིག་པ་རེད་ད། ག་ཟེར་བ་རེད། ཡང་ད་ག་རེ་ཟེར་བ་རེད། ད་བསྟར་བ་ཟེར་ན་དོན་དག་གཅིག་ངོས་སྙོམས་པོ་དེ་འདྲ་ལ་གོ་ཡོད་ས་རེད་ད། བསྟར་བ་ཟེར། ད་ང་ཚོ་ད་འདི་ཚིག་མཛོད་འདི་ཚོ་ནང་ག་རེ་བྲིས་འདུག་ཅིག་བལྟ་ཆོག་བསྟར་ཟེར་དེ་ག་རེ་བྲིས་འདུག་ངས་ཅིག་བལྟ་ཆོག་ད་ག་རེ་བྲིས་ཡོད་ན། བསྟར་བ། ཅིག་བསྟར་བ་ཟེར་ད་འདི་ངོས་སྙོམས་པོ་ལ་བྲིས་འདུག་བསྟར་སྒྲིག་ཟེར་བྲིས་འདུག་བསྟར་སྒྲིག་དང་དོན་གཅིག་པ་ཡིན་ལབ་དེ་བྲིས་འདུག་བསྟར་སྒྲིག་ཟེར། བསྟར་སྒྲིག་ལབ་ན་ད་དཔེ་གྲ་འགྲིག་པོ་ཟེར་བ་ར། ས་གཞི་བསྟར་བ། འོ་ད་འདི་བསྟར་བ་ཟེར་དེ་ངོས་སྙོམས་པོ་གོ་བས་ཟེར། ཁ་ཤས་ཁ་ཤས་བསྟར་བ་ལབ་དེ་དཔེ་དེ་ཞལ་ལག་དེ་ཚོ་དཔེ་ཚུར་ལྟ་དུས་ལ་དཔེ་ཡིད་འཕྲོག་པོ་འོད་དུ་འཕྲོ་དེ་ངས་དེ་འདྲ་ཅིག་ལ་གོ་གི་རེད་ཟེར་ལབ་གི་འདུག་ད་ག་རེ་ཡིན་ནའི་བསྟར་བ་ཟེར་ངོས་སྙོམས་པོ་ཟེར་དེ་གོ་གི་འདུག་སྤོས་ཀྱིས་བྱུགས་པ་དེ་རེད་ཟེར། ད་སྤོས་ཀྱིས་བྱུགས་པ་ལབ་དེ་གནའ་སྔ་མ་རྒྱ་གར་གྱི་ད་རྒྱལ་པོའི་ཕོ་བྲང་ཡིན་ན་ག་རེ་ཡིན་ན་ང་ཚོ་དེ་རིང་སང་ཉིན་ནང་བཞིན་སི་མེན་དང་ཊའིལ་བཏིང་མཁན་དེ་འདྲ་གང་ཡང་ཡོད་མ་རེད། ཡོད་མ་རེད། གནའ་སྔ་མ་མི་རྒྱལ་པོའི་གི་ཕོ་བྲང་ཟེར་ན་འདྲ་འདུག་ད་མི་རྒྱུ་ཕྱུག་པོ་ག་རེ་ཡིན་ན་ཡང་ཁོ་ཞལ་ལག་རྫིག་པོ་དེ་འདྲ་གང་ཡང་རྒྱག་ཡ་མེད་ཙམ་པ་ལ་ཨ་ནི་ས་ཁོ་རང་སྒང་ལ་བསྡད་ཀྱི་ཡོད་པ་ཡིན་ཙང་། ད་རྡོ་དང་ས་དང་དེ་འདྲའི་རེད་བ། ད་ཕོ་བྲང་དེ་ཚོ་ཕལ་ཆེར་རྡོ་དང་དེ་འདྲ་ཡིན་གྱི་རེད། དེ་ཚོ་ལ་སྤོས་ཀྱི་བྱུག་པ་དེ་འདྲ་བྱུགས་ནས་སྤོས་ཀྱི་བྱུག་པ་དེ་ལ་ཡ། ད་ང་རང་ཚོ་ནམ་རྒྱུན་གྲྭ་པ་ཚོ་ཡིན་ན་མཚམས་དེ་འདྲ་བསྡད་དུས་ད་རྒྱ་གར་གྱི་ལུགས་སྲོལ་རེད། རྒྱ་གར་གྱི་ལུགས་སྲོལ་བྱས་ནས་ ང་ཚོ་མཚམས་འདི་འདྲ་བསྡད་ཀྱི་ཡོད་ར། གྲྭ་པ་ཚོ་མཚམས་བསྡད་དུས་ཙམ་པ་ལ། ཨ་ནི་འདི་ཅིག་རེད། གནའ་སྔ་མ་རྒྱ་གར་གྱི་ལུགས་སྲོལ་འགྲོ་ཡིན་ཟེར། ད་ལྟ་ཡིན་ནའི་རྒྱ་གར་ད་ལྟའི་གྲོང་གསེབ་ཁག་ལ་འགྲོ་ན་འདི་ལུགས་སྲོལ་འདི་ད་ལྟ་ཡིན་བསྡད་དེ་གྲོང་གསེབ་འདུག་ཟེར་ལ། ཁྱེད་ཚོ་ངའི་སྐད་གོ་འདུག་ཨ། ཆད་ཀྱི་མི་འདུག་ཨ། དེ་རིང་ཆད་ཀྱི་མེད་པའི་རེ་བ་ཡོད་ད། ཆད་མི་འདུག་གི་ལ། བྱས་ཙང་རྒྱ་གར་གྱི་ལུགས་སྲོལ་ག་རེ་ཡོད་ལབ་ན། ཨ་ནི་ཞལ་ལག་ཡོད་ར། མི་ཚང་སྐྱོ་པོ་འདི་ཚོ་ཞལ་ལག་བཏིང་ཡས་མེད་མཁན་འདི་ཚོ་ས་ཡི་སྒང་ལ་བ་ཕྱུགས་ཅོ་བ་བཏིང་གི་རེད། བ་ཕྱུགས་ཅོ་བ་བཏིང་དགོས་ཀྱི་རེད། ད་ནོར་འཁྲུལ་མ་ཐོན་སོང་ད། ག་རེ་བྱས་ན་དྲ་རྒྱ་ཆད་མེད་འགྲོ། བ་ཕྱུགས་ཀྱི་ཅོ་བཏིང་བྱས། དེ་འདྲ་བྱེད་ཀྱི་རེད་ད། བྱས་ཙང་བ་ཕྱུགས་ཅོ་བཏིང་ཡ་དེ། བ་ཕྱུགས་ཅོ་དེ་ས་སྒང་ལ་འཇམ་པོ་བྱས་བཏིང་ནས་བ་ཕྱུགས་ཅོ་དེ། ནམ་རྒྱུན་ང་ཚོས་མཚམས་དེ་འདྲ་བསྡད་དུས་བ་ཕྱུགས་ཅོ། བ་ཕྱུགས་ལྔ་ཡི་རྫས་ཟེར་ནས་གཏོར་དགོས་པ་ད་མཚམས་བསྡད་དུས། འདི་གནའ་སྔ་མ་གི་ལུགས་སྲོལ་འགྲོ་གི་རེད་བ་ད་དེ་གི་དེ། བྱས་ཙང་བ་ཕྱུགས་ཀྱི་བ་ཕྱུགས་ལྔ་ཡི་རྫས་ཟེར་ད་ག་ན་བ་ཕྱུགས་ཅོ་ལ་སོགས་པ་དེ་གི་དེ། རྫས་དེ་གི་དེ་ས་སྒང་ལ་བཏིང་པ་ཡིན་འདི་སྒང་ལ་བསྡད་པ་ཡིན་ན་ནམ་རྒྱུན་ཞལ་ལག་མེད་པ་ཡིན་ན་ས་ཡི་གྲིབ་གོས་མ་རེད་ཟེར་བ་ར། ས་ཡི་གྲིབ་རྩ་བ་ཉིད་ནས་གོས་མ་རེད་ཅེས་གསུངས་པ་རེད། བྱས་ཙང་འདི་ཚོ་ངོས་དེ་ས་ཡི་སྒང་ལ་བཏིང་ཡ་དེ་རྒྱ་གར་གྱི་གནའ་སྔ་མ་ལུགས་སྲོལ་རེད་དོ། དེ་ད་ལྟ་ཡིན་ནའི་ད་ག་རང་ཡོད་རེད། རྒྱ་གར་སྐྱོ་པོ་དེ་ཚོ་ནང་དུ་ཚོ་རྩྭ་ཁང་བྱས་ནང་ལོགས་ཞལ་ལག་ཡོད་མ་རེད་བ། དེ་བ་ཕྱུགས་ཅོ་གི་ངོས་སྙོམས་པོ་བཟོས་ནས། ཨ་ནི་འདི་སྒང་ལ་བ་ཕྱུགས་ཅོ་འདྲ་བོ་ཅིག་བཏིང་བྱས། འདི་སྒང་ལ་ཉལ་བཞག་རེད་ད། ག་གི་གདན་འདི་འདྲ་གང་ཡང་ཡོད་མ་རེད། རྩྭ་འདི་འདྲ་བཏིང་ཉལ་བཞག་རེད་ད། ཁྱེད་ཚོ་འདི་གཟུགས་པོ་ལ་གནོད་ཀྱི་ཡོད་མ་རེད། གནོད་ཀྱི་མེད་པ་དེ་ད་གསལ་པོ་ཐོན་གྱི་ད་དེ་ཚོ་གཞུང་དེ་ཚོ་ནང་ལ་ཡང་ཐོན་གྱི་རེད། བྱས་ཙང་ད་འདི་གཅིག་རེད། ཨ་ནི་ང་རང་ཚོ་ད་གནའ་སྔ་མ་ད་ཅིག་མཚམས་པ་དང་ཉམས་ལེན་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། སྒོམ་བརྒྱབ་ནས་རི་སྒང་ལ་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དང་པོ་ཅོ་དེ་བཏིང་། ཅོའི་སྒང་ལ་ཨ་ནི་རྩྭ་དེ་རྩྭ་ཡིན་གཅིག་མིན་གཅིག་རྩྭ་ཀུ་ཤ་ཟེར་བཏིང་དགོས་རེད་ཟེར། རྩྭ་ཀུ་ཤ་ཧ་གོ་ར། ད་དེ་རིང་སང་ང་ཚོ་གད་རྒྱག་ཡ་གི་ཕྱགས་མ་མང་ཆེ་རྩྭ་ཀུ་ཤ་གི་དེ་བྱེད་ཀྱི་ད། རྩྭ་ཀུ་ཤ་ཧ་གོ་ཡོད། ཨ་ནི་རྩྭ་ཀུ་ཤ་ཟེར་དེ་བཏིང་དགོས་རེད་ཟེར། རྩྭ་ཀུ་ཤ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལོ་དྲུག་དཀའ་བ་སྤྱད་དུས་ཡིན་ན་འདྲ་འདུག་ག་དུས་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་བཞུགས་ས་དེ་རྩྭ་ཀུ་ཤ་སྒང་ལ་བཞུགས་ཡིན་ཟེར་བ་ར། བྱས་ཙང་རྩྭ་ཀུ་ཤ་དེ་ག་རེ་ཡིན་ལབ་ན། ཨ་ནི་གཙང་བྱེད་རྫས་ཡིན་ཟེར་བ། ནམ་རྒྱུན་དཔེ་ཆ་དེ་ཚོ་ནང་གཙང་བྱེད་ཀྱི་རྫས་ཟེར་བྲིས། བྱས་ཙང་གཙང་བྱེད་ཀྱི་རྩྭ་ཀུ་ཤ་ཟེར་དེ་སྒང་ལ་སྤྱིར་བཏང་ནས་གྲིབ་ཟེར་དེ་ཡོང་གི་མེད་ཡིན་ཟེར་ར། གྲིབ། ས་ཡི་གྲིབ་དང་ག་རེ་ཡིན་ན་དེ་རྩྭ་ཀུ་ཤ་སྒང་ལ་ཡོང་མ་རེད་ཟེར་གི་ད། ཨ་ནི་རྩྭ་ཀུ་ཤ་སྒང་ལ་ཉལ་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དགོང་དག་ཉལ་གི་ཡིན་ན་གཟུགས་པོ་གི་ཁྲག་ཡར་མར་རྒྱུག་ཡ་དཔེ་ཡག་པོ་ཡོད་རེད་ཟེར་གི་ད། རྩྭ་ཀུ་ཤ་ཟེར་དེ་དཔེ་ཁྱད་ཆོས་ཆེན་པོ་ཞིག་ཡོད། ང་ཚོ་དབང་དེ་འདྲ་བསྐུར་དུས་ཨ་ནི། དབང་དེ་འདྲ་བསྐུར་དུས་ཨ་ནི། རྩྭ་དེ་འདྲ་གཉིས་གཉིས་བསྒྲིགས་དང་ཀུ་ཤ་གཉིས། གཅིག་སྔས་མགོ་བ་ལ་བཞག་ཡ་དང་གཅིག་གདན་བ་ལ་བཞག་ཡ། ཨ་ནི་རྨི་ལམ་བརྟག་དཔྱད་བྱེད་དགོས་རེད་མཚན་ནག་བ་ལ། བྱས་ཙང་རྩྭ་ཀུ་ཤ་སྒང་ལ་བསྡད་ན་གཉིད་མ་འཁྲུག་ཡ་དང་དེ་འདྲའི་གཟུགས་པོ་གི་འབྱུང་བ་ཆ་སྙོམས་པོ་འགྲོ་གི་ཡོད་ཟེར་བ། ཅིག་ཁྲག་དང་རླུང་དང་ད་ག་རེ་ཡིན་ན་དེ་ཚོ་ཡག་པོ་ཅིག་རྒྱུག་བསྡད་དུས་ཙམ་པ་ལ་ཨ་ནི། དགོང་དག་གཉིད་ལམ་མ་འཁྲུག་ཡ་དང་གཉིད་ལམ་བཟང་པོ་དེ་འདྲ་བཏང་ཡ་དང་དེ་འདྲའི་ཁྱད་པར་ཅིག་ཡོད་ས་རེད། ནམ་རྒྱུན་དབང་དེ་འདྲ་བསྐུར་དུས་ཀུ་ཤ་སྦྱིན་པ་ཟེར་ནས་ང་ཚོས་དེ་བྱེད་ཀྱི་འདུག་དབང་བསྐུར་དུས་རྨི་ལམ་བརྟག་དཔྱད་བྱེད་ཡ་དེ་འདྲའི་སྐབས་ལ་རྩྭ་ཀུ་ཤ་དེ་འདྲ་བཏིང་གི་རེད་ད། འོ་ད་དེ་འདྲ་ཡོད་རེད་ད། ཡང་ང་རང་ཚོ་ནམ་རྒྱུན་དགོན་པ་ཁག་ལ་ཡིན་ན་ཨ་ནི། རྒན་ཚོ་གི་ནམ་རྒྱུན་གདན་འོག་ལ་ཡང་ནམ་རྒྱུན་སོ་སོའི་གདན་ཡོད་ན་གདན་འོག་ལ་རྩྭ་ཀུ་ཤ་བཏིང་གི་རེད། མཆོད་རྟེན་སྒང་ལ་རྩྭ་ཀུ་ཤ་བཏིང་མཁན་དེ་ལུགས་སྲོལ་ཡོད། རྩྭ་ཀུ་ཤ་བཏིང་མཁན་ཅིག་ཡིན་པ་ཡིན་ན་རྩྭ་ཀུ་ཤ་གི་རྩེ་མོ་དེ་ཕྱི་ལ་བཏོན། འོག་གི་དེ་སྦོམ་པོ་ཅིག་ཡོད་རེད། དེ་ནང་ལ་ཡར་བཏོན། འདུག་སེ་བསྡད་དགོས་ཡོད་རེད། དེ་སྒང་ལ་ཨ་ནི་གདན་འདྲ་བཏིང་། བསྡད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་ནམ་རྒྱུན་ང་ཚོ་སྔོན་མ་དགོན་པ་ལ་དེ་འདྲའི་མཚམས་བསྙེན་སྒྲུབ་བསྡད་དུས་ང་ཚོ་དེ་འདྲ་བཏིང་གི་རེད། ད་ད་ལྟ་ཡིན་ནའི་བཏིང་གི་རེད། ད་མཚམས་བསྡད་དུས་རྩྭ་ཀུ་ཤ་བཏིང་ཡ་ལ་སོགས་པ་ལུགས་སྲོལ་དེ་ད་ལྟ་ཡིན་ནའི་ཡོད་རེད། འོ་ཡ། ད་ནམ་རྒྱུན་གྱི་ཤག་སོ་སོ་ལ་བཏིང་མཁན་དེ་ད་རྒན་པ་ཚོ་བླ་རྒན་ལབ་དགོས་རེད། ད་གནས་བརྟན་བགྲེས་པ་ཚོ་གི་ད་དེ་འདྲའི་བཏང་ད་དེ་འདྲ་བཏིང་བའི་གི་ཉམས་ལེན་གྱི་ལུགས་སྲོལ་ཅིག་ཡོད་རེད་མ་གཏོགས། གྲྭ་པ་ཚང་མ་གིས་དེ་འདྲ་བྱེད་ཡ་ལུགས་སྲོལ་དེ་ཕལ་ཆེར་ཕལ་ཆེར་ཡོད་ས་མ་རེད། ད་བྱེད་མཁན་མི་འདུག་ད་དེ་ང་ཚོ་ནི་བྱེད་ཀྱི་མེད། འོ་ད་ག་འདྲ་མཚམས་བསྙེན་སྒྲུབ་བསྡད་དུས་དེ་འདྲ་བྱེད་ཀྱི་རེད། ད་ང་ཚོ་སྔོན་མ་དེ་འདྲ་བྱེད་མྱོང་ཡོད། ང་ཚོ་སྔོན་མ་སོ་སོ་མཚམས་བསྡད་པའི་སྒང་ལ་དེ་འདྲ་བྱེད་དགོས་ཡོད་རེད། འོ་ད་འདིར་བྱས་ཙང་བ་བྱུང་ལྔ་ཡི་རྫས་ཟེར་མཚམས་མ་བསྡད་སྔོན་ལ་སྔོན་འགྲོ་བྱེད་པའི་སྒང་ལ་བ་བྱུང་ལྔ་ཡི་རྫས་དེ་ཚོ་སོ་སོ་མཚམས་བསྡད་སའི་ཁང་པ་དེ་ཚོ་ལ་གཏོར་དེ་འདྲ་བྱེད་པ། ཡིན་རྒྱུ་གཏོར་ཡས་ཤིག་ཡིན་ས་མ་རེད་དེ། ད་རེས་སང་ཉིན་གཏོར་གི་ཡོད་རེད་མ་གཏོགས་གནའ་སྔ་མ་ཡིན་ན་དེ་བ་ཕྱུགས་ཅོ་བ་དེ་ཚོ་ཞལ་ལག་བཏིང་ནས་བྱེད་དགོས་ཡོད་ས་རེད། བྱེད་དགོས་ཡོད་པ་འདྲ། ད་འདུག་སེ་རེད། འོ་ད་འདི་ཚོ་ཅིག་གཟུགས་པོ་ལ་མ་གནོད་ཡ་ད་དེ་འདྲའི་ཁྱད་པར་ཡོད་ས་རེད། བྱས་ཙང་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། ད་འདི་ཚོ་བ་བྱུང་དང་པོ་བ་བྱུང་ལྔ་ཡི་རྫས་དེ་ཆུ་བྱུགས། འདི་སྒང་ལ་སྤོས་ཀྱི་ཆུ་དེ་འདྲ་གཏོར་ནས་ཨ་ནི་གང་ལྟར་ཁང་པ་གང་དྲི་མ་ཞིམ་པོ་ག་ཡ་དེ་འདྲ་བཟོས་ཡོད་ས་རེད། སྤོས་ཀྱིས་བྱུགས་པ་དེར། ད་དེ་འདྲའི་གི་ས་གཞི་ས་ཟེར་བ་ཞལ་ལག་ཟེར་བ་ད་དེའི་སྒང་ལ་ཡ། ཨ་ནི་འདིའི་སྒང་ལ་ག་རེ་བྱེད་དགོས་ལབ་ན་སྤོས་ཀྱི་ཆུ་ཡིས་བྱུགས་པའི་སྒང་ལ་ཨ་ནི་མེ་ཏོག་བཀྲམ་ནས། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། ད་ཁ་སང་ང་ཚོ་མེ་ཏོག་སྤེལ་མ་ཟེར་འགྲོ་སོང་དེ་ཕྲེང་བ་སྤེལ་ཟེར། སྤེལ་བ་དང་སིལ་བ་ཟེར་དོན་དག་གཅིག་པ་རེད་ཟེར་ངས་ཞུས་ཡིན་པ། མེ་ཏོག་ཡིད་དུ་འོང་མེ་ཏོག་སིལ། སིལ་ཟེར་ན་ག་རེ། མེ་ཏོག་སིལ་མ་ཟེར་ན་ག་རེ། མེ་ཏོག་གི་ལོ་མ་རེ་རེ་མར་བཀོག་བྱས། ཨ་ནི་གཏོར་ཡས་རང་ཆང་ས་དེ་འདྲ་རྒྱག་དུས་བུད་མེད་མགོ་དང་བུའི་མགོ་ལ་ཡ་གཏོར་གྱི་ཡོད་ར། འདི་མེ་ཏོག་སིལ་མ་ཟེར་ན་འདྲ་འདུག་སྤེལ་མ་ཟེར་ན་འདྲ་འདུག་འོ་ད་དེ་གོ་དགོས་ཡོད་པ་འདྲ། བྱས་ཙང་མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། དགྲམ་པ་ཟེར་ན་བཀྲམ་པ། བཀྲམ་པ་ཟེར་དེ་དགྲམ་པ་ཟེར་གོ་ར། ད་གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། ད་དེ་འདྲའི་གི་ནི་གཞལ་དུ་མེད་པ་རྒྱ་ཆེན་པོ་ཡོད་བསྡད་པ་ཡིད་དུ་འོང་བ་དེ་འདྲའི་གི་ཕོ་བྲང་ནང་ལ་ཨ་ནི་ཁ་ས་མཆོད་པའི་ལྷ་མོ། མཆོད་པའི་ལྷ་མོ་ཡིད་དུ་འོང་བ་ཨ་ནི་དཔེ་དེ་སྐད་སྙན་པོ་ཡོད་དེ་ངེད་ཀྱི་ཨ་ནི་གཞས་བཏང་བསྡད་པ་བསྟོད་དབྱངས་ཡིད་འོང་ལྡན་ཟེར་དོན་དག་བསྟོད་པ་ཕུལ་མཁན་དབྱངས་སྙན་པོ་དེ་འདྲ་བཏང་མཁན་ཡིད་དུ་འོང་བ་དེ་འདྲའི་གི་ད་མཆོད་པའི་ལྷ་མོ་ཡོད་བསྡད་པ་འོ་དེ་འདྲའི་གི་ལྡན་པ་ཟེར། ད་གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན་ཟེར་དོན། ད་ནི་ཕོ་བྲང་གི་ད་ཅིག་ཀ་བ་དང་དེ་ཚོ་ལ་ཡ་ཨ་ནི་རྒྱན་ཆ་ག་འདྲ་ཡོད་ལབ་ན་མུ་ཏིག་རིན་ཆེན་རྒྱན་ཆ་མཛེས་འབར་བ། ད་དེ་ཚོ་ལ་ཡ་མུ་ཏིག་ད་དྲ་བ་དང་དྲ་ཕྱེད་ལ་སོགས་པ་རིན་པོ་ཆེ་རྒྱན་གྱིས་འཕྱང་བ། མཛེས་འབར་བ་མཛེས་པོ་བྱས་ཨ་ནི་འོད་འཕྲོ་དེ་ངས་འོད་འབར་དེ་ངས་འོ་དེ་འདྲ་ཟེར་གྱི་ཡོད་ཟེར། ད་མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ་ཟེར་དོན་དག་དེར་རྒྱན་འཕྱང་བ་འོད་མཛེས་པ་དང་འབར་བ་ཟེར་གྱི་ཡོད་ད། འོ་ད་འདི་རེད། འོ་ད་འདི་འདྲ་རེད་ཤག་འོད་འབར་བ་ད་འདི་རེད། ཚིག་འགྲེལ་ནང་ལ་འོད་འབར་བ་རང་ཐོན་གྱི་འདུག་དེ། རྒྱན་གྱི་ཆུན་པོ་འཕྱང་བའི་མཛེས་པ་དང་འོད་འབར་བ་ཟེར། འོ་ད་འདི་གསུངས་ཡོད་རེད། བྱས་ཙང་དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ད་དཔག་མེད་པ། དཔག་མེད་པ་ཟེར་ན་ག་རེ། དཔག་ཡས་དང་མཐའ་ཡས་པ་དང་དཔག་ཡས་པ་དང་ཨ་ནི་གཞལ་མེད་པ་ཟེར་དོན་དག་གཅིག་པ་རེད། ནམ་མཁའི་གི་རྒྱན་གྱུར་ད་ནམ་མཁའ་ལ་ཡ་ཨ་ནི་ཅིག་ཡོད་ར། ད་ང་ཚོ་ནམ་རྒྱུན་དྲ་བ་དང་དྲ་ཕྱེད་དང་དེ་ཚོ་ད་དེ་ཚོ་རྒྱན་གྱིས་ཕར་བརྒྱན་ནས་རྒྱན་གྱུར་དེ་དག་ཀྱང་ཨ་ནི་དེ་འདྲའི་གི་དེ་དག་ཨ་ནི་གཞལ་མེད་ཁང་འདི་ཨ་ནི་སུ་ལ་ཕུལ་གྱི་ཡིན་ཟེར་ན། ཨ་ནི་ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ད་ཐུགས་རྗེའི་རང་བཞིན་ཅན་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་ཐུགས་རྗེ་ཟེར་སྙིང་རྗེ་ཟེར་བ་ད། སྙིང་རྗེ་གི་རང་བཞིན་ཅན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་ཡ་ཨ་ནི་གཞལ་མེད་ཁང་འདི་དབུལ་བར་བགྱི། ད་ཕུལ་གྱི་ཡིན་ཟེར་བ་ད། འགྲིག་སོང་། གསལ་པོ་ཆགས་སོང་། འདི་བར་དུ་གསལ་པོ་ཆགས་སོང་། ལའོ་རྒན་ལགས། དེ་ཚིག་འགྲེལ་འགྲིག་སོང་། འཁྲུག་མ་སོང་ཁྱེད་ཚོ། འགྲིག་སོང་རྒན་ལགས། འོ་ཡ། གཞན་དག་འདི་གའི་སོ་སོ་གོ་བརྡ་མ་སྤྲོད་ན་ཨ་ནི་གསུང་ཉན་གནང་མ་དང་ང་ཚོ་ནི་ང་ལ་མངོན་ཤེས་ནི་ཡོད་མ་རེད་ད། མངོན་ཤེས་མེད་དུས་ཡོད་ན་ཧ་གོ་མ་རེད་ད། ཡང་སོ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 ་ཁ་གྲག་ཞིག་མ་དང་། ཡ་ད་འདིར། ད་འདི་ནས་གདུགས་ཟེར་ཏེ་ད་གདུགས། ད་གདུགས་འདི་ང་ཚོ་ནམ་རྒྱུན་ད་མ་གཞི་ནས་མ་ཚིག་འགྲེལ་རྒྱག་གི་རྒྱག་གི་འགྲོ་དང་། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡིས། རྟག་ཏུ་ཐུབ་དབང་རྣམས་ཀྱིས་དབུལ་བར་བགྱི། ཞེས་གསུངས། ད་གདུགས་ཟེར། ད་གདུགས་ཟེར་དེ་ནམ་རྒྱུན་རྟེན་འབྲེལ་གྱི་རྫས་ནང་ལ་ར་གལ་ཆེན་པོ་ཞིག་བརྩི་གི་འདུག་གདུགས་ཟེར་ཁོ་རང་ག་རེ། ག་ལ་བ་རེད། གདུགས་ཟེར་ཁོ་རང་བྱ་ཚིག་རེད། བྱ་ཚིག་དེ་མིང་ཚིག་ལ་འགྱུར་འགྲོ་གི་འདུག་བྱས་ཙང་ཉི་སྤུད་པ་ཉི་གདུགས་སྤུད་པ་ཟེར་ཉི་གདུགས་གདུགས་པ་ཟེར་དེ་ང་ཚོ་ཉི་མ་དཀར་མཁན་སོང་ཉི་གདུགས་ཟེར་གི་རེད། ཡང་ཁ་ཤས་ཀྱིས་འདི་ལ་ཆར་གདུགས་ཡིན་ཟེར་གི་རེད། ཆར་པ་དཀར་མཁན་སོང་ཆར་གདུགས་ཡིན་ཟེར་གི་རེད། ཟེར་གདུགས་པ་ཁོ་རང་ནམ་རྒྱུན་ང་ཚོ་སྤུད་པ་ཟེར་དེ་རེད། ཉི་གདུགས་སྤུད་ཟེར་སོང་ཉི་གདུགས་གདུགས་པ་དང་སྤུད་པ་ཟེར་དོན་དག་གཅིག་པ་རེད། ཡིན་པ་ཡིན་ན་ཡང་གདུགས་ཟེར་ཁོ་རང་ཡང་མིང་ཚིག་ལ་འགྱུར་འགྲོ་གི་འདུག་བྱས་ཙང་བྱ་ཚིག་དེ་མིང་ཚིག་ལ་འགྱུར་བ་དེ་གདུགས་ཟེར་དེ། བྱས་ཙང་རིན་ཆེན་གདུགས་མཛེས་ཟེར་རིན་པོ་ཆེ་གི་ཨ་ནི་ད་རྒྱུ་ཆ་འདྲ་མ་འདྲ་གི་བཟོས་བཞག་རྒྱུ་གི་གདུགས་གདུགས་མཛེས། ཨ་ནི་གདུགས་ཀྱི་ཨ་ནི་ཡུ་བ་ལབ་ར། ཡུ་བ་ཟེར་ན་ལག་པ་འཇུ་ས་དེ་ལ་ཡུ་བ་ཟེར་ར། ཧ་གོ་ཡ། ང་ཚོ་ཉི་གདུགས་ཡིན་ན་ཉི་གདུགས་ལག་པ་འཇུ་ས་བྱོས་ར། དེ་ལ་ཡུ་བ་ཟེར་ར། ད་ཡུ་བ་དེ་ཨ་ནི་ག་རེ་གི་བཟོས་བཞག་རྒྱུ་རེད་ལབ་ན། ཨ་ནི་གསེར་གྱི་ཡུ་བ་ཅན་ཟེར་བྲིས་དང་། རིན་ཆེན་གདུགས་གསེར་གྱི་ཡུ་བ་ཅན། ལག་པ་འཇུ་ས་དེ་ལ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་རྒྱན་འོད། ཁོར་ཡུག་ཟེར་དེ་གདུགས་ཀྱི་ཁོར་ཡུག་ལབ་དེ་ག་ནས་གོ་བ་རེད་ལབ་ན། ཉི་གདུགས་ཁོར་ཡུག་ཟེར་དགོས་ར། གདུགས་ཟེར་དགོས་ར། འདི་ཁོར་ཡུག་ཟེར་ན་འདི་དགོས་དེ་ཟེར་བ་མཐའ་འཁོར་དེ། འདི་ཁོར་ཡུག་དགོས་དེ་ལ་ཡ་ཨ་ནི་ག་འདྲ་འདྲ་ཅིག་ཡོད་རེད་ལབ་ན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་རྒྱན། ད་ཁོར་ཡུག་འདི་ལ་ཡ་རྒྱན་ཆ་སྣ་ཚོགས་པ་བཏགས་ནས། འདུག་གོ་འོ་ཅིག་འདི་ལ་ཡ་དྲ་བ་དང་དྲ་ཕྱེད་ལ་སོགས་པ་རྒྱན་གྱིས་བཏགས་ནས་རྣམ་པ་ཡིད་འོང་གི་ཡིད་དུ་འོང་བ་དེ་ལ་བརྒྱན་དགོས་པ་རེད་ད། དེ་འདྲ་བྱས། དབྱིབས་ལེགས། ད་གདུགས་དེ་ག་རེ་བཟོ་ལྟ་དེ་སྙིང་རྗེ་མོ་ཡོད་པ། དབྱིབས་ལེགས་པ། ལྟ་ན་སྡུག་པ་ཟེར་ན་ག་རེ་མཐོང་བ་ཙམ་གྱིས་ཨ་ནི་ག་ལབ་དགོས་རེད། ཡིད་འཕྲོག་པོ་ཡོད་དེ་བ་ཅོ་ར། ང་ཚོ་ནམ་རྒྱུན་དེ་གདུགས་ཟེར་དེ། གདུགས་ཟེར་དེ་མཛེས་སྡུག་གི་སྡུག་དེ་གོ་ར། ལྟ་ན་སྡུག་པ་ཟེར་ན་ག་རེ་བུ་མོ། མཛེས་སྡུག་ཟེར་ན་བུ་མོ་དེ་མཛེས་སྡུག་ཞིག་འདུག་ཟེར་ན་སྙིང་རྗེ་མོ་ལ་གོ་ར། མཛེས་སྡུག་ཟེར་སྡུག་པ་ཟེར་དེ་ད་ལྟ་དེ་སྙིང་རྗེ་མོ་ལ་རང་གོ་གི་ཡོད་རེད། ལྟ་ན་སྡུག་པ་ཟེར་ན་མིག་མཐོང་བ་ཙམ་གྱིས་ཨ་ནི་དཔེ་སེམས་ཤོར་འགྲོ་ཡ་དེ་ཡོད་ར། དེ་ལྟ་ན་སྡུག་པ་ཟེར། ད་འདི་འདི་འདྲའི་གི་ལྟ་ན་སྡུག་པའི་གི་ཨ་ནི་གདུགས་འདི། གདུགས་འདི་ག་འདྲ་ཅིག་དགོས་རེད་ལབ་ཡ་ཕུལ་བའི་སྒང་ལ་ག་འདྲ་ཕུལ་དགོས་རེད་ཟེར་ན་འགྲེང་བ་ཡང་ཟེར། ད་འགྲེང་བ་ཟེར་ཕུལ་དོ། འགྲེང་བ་ལབ་ན་ག་ཅི་ལབ་དགོས་རེད་ཟེར་ན་ང་ཚོ་ནམ་རྒྱུན་ཁྱེད་རང་ཚོ་ཐུགས་སྣང་གནང་དང་། བརྟན་བཞུགས་འདི་འདྲ་རྒྱག་དུས་ཨ་ནི་གདུགས་དགོས་པ་ད་བརྟན་བཞུགས་རྒྱག་གི། བརྟན་བཞུགས་རྒྱག་གི་ཡོད་ང་ཚོ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་རྒྱག་དུས་དོ་སྣང་གནང་དང་། ཡིན་གཅིག་མིན་གཅིག་བརྟན་བཞུགས་ག་དུས་ལ་གདུགས་ཅིག་ཡིན་གཅིག་མིན་གཅིག་ཕུལ་དགོས་པ། བྱས་ཙང་གདུགས་འདི་སྤྱིར་བཏང་ནས་ཅིག་རྟེན་འབྲེལ་གྱི་རྫས་ཞེ་པོ་ཅིག་ཏུ་ཚེ་རིང་པོ་བསྡད་ད་དེ་འདྲའི་གི་ཐོག་ནས་ཅིག་ཡིན་ས་རེད། ཨ་ནི་གདུགས་འདི་ཡ་ཕུལ་བའི་སྒང་ལ་ཡ། གདུགས་ཕུལ་བའི་སྒང་ལ་ཡ། ཨ་ནི་ག་ཅིག་འདུག་ལབ་ན་གདུགས་འདི་ཨ་ནི་ག་ཟེར་བ་རེད། མ་ག་ལབ་རེད། ཡར་སྤུས་བྱས་གདུགས་དེ་ཚོ་ཡར་སྤུས་བྱས་མཁྱེན་སོང་། ཡར་སྤུས་བྱས་ཕུལ་དགོས་རེད། ཟེར་ང་ཚོ་ནམ་རྒྱུན་བརྟན་བཞུགས་དེ་འདྲའི་སྒང་ལ་ཨ་ནི་གདུགས་འཁྱེར་ཡོང་མཁན་དེ་གི་གདུགས་ཚང་མ་ཡར་སྤུས་བྱས་ཨ་ནི་འདུག་སེ་འཁྱེར་ཡོང་དགོས་རེད་མ་གཏོགས་གདུགས་ལག་པ་ལ་འདུག་སེ་ནི་ཚུར་ཆ་ཚང་མར་བསྡུས་བྱས་འཁྱེར་ཡོང་མཁན་ཡོད་མ་རེད། བྱས་ཙང་འདི་གདུགས་འདི་ཡར་སྤུས་ནས་ཡར་བསྒྲེངས་བྱས་ཕུལ་དགོས་རེད་ཟེར། ད་ཕུལ་བ་གང་ད་འདི་རྟེན་འབྲེལ་ཞུ་བརྩི་དགོས་ཟེར་ཡིན་གཅིག་མིན་གཅིག་ད་འདི་འདྲའི་མ་ཕུལ་བ་བྱས་གདུགས་འདི་ཡར་བསྒྲེངས་མ་བསྒྲེངས་པ་བྱས་ཡར་མ་ཕུལ་བ་བྱས་འདུག་སེ་ཚུར་བསྡུས་ནས་འཁྱེར་ཡོང་ན་ད་འདི་ད་ཡང་ཅིག་འགྲིག་གི་མེད་ཟེར། བྱས་ཙང་འདི་འགྲེང་བ་ཡང་ཟེར་བྱེད་དོ། ད་རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། ད་འདི་དུས་རྟག་ཏུ་ཨ་ནི་ཐུབ་དབང་ཐུབ་དབང་རྣམས་ཟེར་དེ་བྱང་ཆུབ་སེམས་དཔའ་གོ། ད་ཐུབ་དབང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དབུལ་བར་བགྱི་གི་ཡིན། གདུགས་འབུལ་བ་ཟེར། ད་གདུགས་འགྲིག་སོང་། གདུགས་འགྲིག་སོང་། གསལ་པོ་ཆགས་སོང་ཁྱེད་རང་ཚོ། ཨོ་ག་ལ་འགྲིག་སོང་། གཞན་དག་འགྲིག་སོང་། ཚིག་འགྲེལ་འགྲིག་སོང་། ད་ངས་ཚིག་འགྲེལ་སྐོར་རེ་རེ་བཞིན་རྒྱག་གི་ཡོད་ཁུལ་རེད་ད། འོ་འདིར་ད་པཎ་ཆེན་གདུགས་མཛེས་གསེར་གྱི་ཡིད་འོང་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་རྒྱན། དབྱིབས་ལེགས་ལྟ་ན་སྡུག་པ་འགྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། ད་འདི་ནས་རོལ་མོ་ལ། ད་རོལ་མོ་ལབ་ཡ་དེ་ཨིན་ཇིའི་ཚིག་ལ་ཞུས་ན་མེ་ལོ་ཌི་ཟེར་དེ། ད་མེ་ལོ་ཌི། ཡང་མིན་ན་མིའུ་ཛིག་ལབ་ན་འགྲིག་ཨ་ཡོད་ད། མེ་ལོ་ཌི་ལབ་ཡ་དེ་རེད་ད། མཁྱེན་སོང་། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་པར་གྱིས། ཅེས་གསུངས་ད། དེ་ལས་གཞན་པའི་མཆོད་པའི་ཚོགས་ཟེར་ཙམ་ད་སྒང་ལ་ཡ་ཁྲུས་ཀྱི་མཆོད་པ་དང་། ཆུ་ཡི་མཆོད་པ་དང་མི་གཅིག་ན་བཟའ་དང་རྒྱན་དང་མེ་ཏོག་དང་སྤོས་དང་ཨ་ནི་ག་ལབ་རེད། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་ད་ག་ལབ་རེད། འདི་འགྲོ་སོང་ག་ཟེར་བ་རེད། གཞལ་ཡས་ཁང་བྱས། སྣང་གསལ་བྱས། ཞལ་ཟས་བྱས། ད་གདུགས་ཚང་མ་འགྲོ་ཚར། ད་དེ་མ་ཡིན་པའི་དེ་ལས་གཞན་ག་རེ་ཕུལ་ཡ་ཡོད་ཟེར་ན། དེ་ལས་གཞན་ཡང་ཟེར་ཏེ། གོང་གི་ཕུལ་བ་དེ་ཚོ་མ་ཡིན་པའི་དེ་ལས་གཞན་ཨ་ནི་མཆོད་པའི་ཚོགས་ག་རེ་ཕུལ་གྱི་ཡོད་ཟེར་ན། རོལ་མོ་དབྱངས་སྙན་པོ་ཕུལ་གྱི་ཡིན། ད་རོལ་མོ་དབྱངས་སྙན་པོ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། རོལ་མོ་འདི་གས་དེ་དབྱངས་སྙན་པོ་ཡོད་དང་མ་ཡོད་ཅེས་ད། རོལ་མོ་འདི་གས་དེ་ཨ་མཆོག་ལ་གོ་བ་ཙམ་གྱིས་སེམས་ཅན་འདི་དག་གི་སྡུག་བསྔལ་ཐམས་ཅད་མེད་པར་བཟོས་ཏེ་ངས། སྡུག་བསྔལ་སེལ་བྱེད་པས། དེ་འདྲ་འདུག་ང་རང་ཚོ་ནམ་རྒྱུན་གཞས་ཁ་ཤས་སོ་སོའི་མི་ཚེ་ནང་ལ་གཞས་ཀྱི་དཀའ་ངལ་གང་ག་བརྗེད་འགྲོ་མཁན་དེ་འདྲ་ཡོད་རེད། མི་ཁ་ཤས་གཞས་སྙན་དག་འདྲ་མཆོད་ནས། གཞས་ཀྱིས་ཡང་སོ་སོའི་སེམས་ནང་ལ་ཅིག་དང་པོ་མ་སྐྱིད་པ་ཞིག་ཡོད་བསྡད་པ་འདི་གས་དེ་ཡང་ཁོ་ག་རེ་ཟེར་བརླག་བྱས། གཞས་ཉན་པ་ལ་བརྟེན་ནས་མེད་པ་ཆགས་འགྲོ་ཡ་དེ་འདུག་འོ་ད་དེ་འདྲའི་གི་གཞས་སྙན་པོ་ཞིག་དེ་འདྲ། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་པར་གྱིས། ད་སྤྲིན་རྣམས་སོ་སོ་ལབ་ཡ་དེ། སོ་སོ་ལབ་ཡ་དེ་ག་ལ། སྤྲིན་ཟེར་ཡ་དེ་མང་པོ་ལ་གོ་བ། ད་སྤྲིན་ཟེར་ཡ་དེ་མང་པོ། མཆོད་པའི་སྤྲིན་ཟེར་དུས་མཆོད་པ་མང་པོ་ཟེར་བ་ར། ཨ་ནི་ཡིན་ནས་སོ་སོ་ཟེར་ཡ་དེ་ག་རེ་ཟེར་བ་ལབ་ན། སོ་སོ་ལབ་ཡ་དེ་ཨ་ནི་ང་ཚོ་ནམ་རྒྱུན་ཅིག་རོལ་མོ་འདྲ་བོ་བཏང་གི་ཡིན་ན། གང་ག་ཟང་ངེ་ཟིང་ངེ། ཨིན་ཇིའི་ཚིག་ལ་ཞུས་ན་རི་ཐིམ་ལབ་ར། ཁོ་གཞས་ཡིན་ན་གླིང་བུ་བཏང་ཡ་དང་ཡར་བཀྱག་ཡ་དང་མར་འདི་བྱས་བརྗོད་རོགས། ད་ཡར་བཀྱག་དགོས་ས་དང་མར་ཕབ་དགོས་ས་དང་། ཨ་ནི་ཁོ་གཞས་གླིང་བུ་དང་དེ་ཚོ་གཅིག་གཅིག་མར་མཚམས་བཞག་སྟེ་གཅིག་ཡར་བཏང་དགོས་ཡ་དང་། དེ་ཚོ་ཏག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 ་ཡོད་པ་དེ་ཨ་ནི་སོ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 ་ཡོད་བསྡད་པ་རེད། དེ་མ་ཡིན་པ་ཡིན་ན་ཨ་ནི་ཏག་ཏག་མེད་ན་གང་བྱུང་མང་བྱུང་བཏང་ན་སྙན་པོ་ཟེར་མཁན་ཡོད་མ་རེད། རོལ་མོ་ག་རེ་ཡིན་ན་ཁོ་འགྲོ་སྟངས་བྱས་ར། འོ་འདི་ནང་བཞིན་ད་ཏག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 ་སྙན་པོ་ཞེ་པོ་ཡོད་དེ། འོ་དེ་འདྲ་ཅིག་ལབ་ཡོད། ད་སྤྲིན་རྣམས་སོ་སོར་གནས་པར་གནས་གྱུར་ཅིག་ད་དེ་འདྲ་ཅིག་གསུངས་ཡོད་པ་འདྲ། བྱས་ཙང་ད་དེ་འདྲ་འདྲ་བོ་ཅིག་རེད། ད་བྱས་ཙང་མི་ཚེ་ནང་ལོགས་ལ་ད་རོལ་མོ་ཟེར་ཡ་འདྲ་དང་གཞས་ཟེར་ཡ་དེ་ཚོ་གལ་ཆེན་པོ་ད་རེད། ཡིན་ན་ཡང་མང་པོ་ཅིག་གིས་ཡང་འདི་གལ་ཆེ་ཤོས་བརྩི་མཁན་ཅིག་ཡོད་རེད། ད་རྩེད་མོ་རྩེ་ཡ་དང་ཚང་མ་གལ་ཆེན་པོ་རེད་བ། ང་ཚོ་ལ་གལ་མི་ཆེ་མཁན་ཡོད་མ་རེད། ད་ཞེ་དྲག་ཞེ་དྲག་ཡིན་ན་ཡང་འདི་གལ་ཆེ་ཤོས་བརྩི་ཡ་དེ་འདྲ་ཡོད་རེད། ད་འདི་ཚོ་ནོར་གི་ཡོད་རེད་ད། དེ་རིང་སང་ཉིན་སློབ་གྲྭ་ཕྲུ་གུ་ཚོ་ད་ལོ་ཆུང་བ་དེ་ཚོ་གིས་དོ་སྣང་ཞེ་དྲག་མེད་པ་བྱས། ཨ་ནི་ཁ་ཤས་གཞས་ལ་དབྱིངས་ཞུགས་ཕར་ནས། ཨ་ནི་དེ་རིང་སང་ཉིན་ཊིག་ཊོག་ཟེར་བ་རེད། ཨ་ནི་དེ་འདྲ་ཨིན་སི་ཊ་གྷ་རམ་ལབ་པ་རེད། ཨ་ནི་དེ་བ་ཕེ་སི་བུག་དང་དེ་བ་ལ་ནི་གཞས་འཁྲབ་ནས་བླུག་མཁན་ཞེ་པོ་འདུག་ཁ་ཤས་ཁ་ཤས་གཞས་འདི་འདྲ་འཁྲབ་ནས་ད་ཁོ་རང་ཚོ་ད་ཞེ་པོ་ཅིག་གཞས་འཁྲབ་ཤེས་ཀྱི་ཡོད་དུས་ནི་འཛམ་བུ་གླིང་ལ་ག་རེ་ཟེར་བ་རེད་ད། ངོ་སོ་སྟོན་མཁན་ས་འདྲ་ཅིག་བྱས་ནས་དེ་འདྲ་གནང་མཁན་དེ་འདྲ་འདུག་གཞས་འཁྲབ་ནས་བླུག་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་གཅིག་བྱས་ན་སྣང་བ་སྐྱིད་པོ་རེད། ཡག་པོ་རེད། འོ་དེ་འདྲ་རེད། ད་ག་དེ་འདྲ་ལ་ཡ་དབྱིངས་ཞེ་པོ་ཞུགས་བསྡད་ན་ཡག་པོ་ཞེ་དྲག་ཡོད་མ་རེད་ད། མཁྱེན་སོང་། འོ་ད་འདི་ཡིན་གཅིག་མིན་གཅིག་ཁྱོད་ཚོ་ཐུགས་སྣང་གནང་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། བྱས་ཙང་གཞས་ལབ་ཡ་དེ། གཞས་ཟེར་ཡ་དེ་ང་ཚོའི་མི་ཚེ་ནང་ལོགས་ལ་ཡ། ཨ་ནི་གཞས་དེ་ཚིག་ཡག་པོ་ཡོད་པ། གདངས་ཡག་པོ་ཡོད་པ་དེ་འདྲ་ཡོད་ན་མིའི་སེམས་ལ་ཏན་ཏན་ཁྱད་པར་བཟོ་གི་ཡོད་ས་རེད། གཞས་དང་རོལ་མོ་དང་དེ་ཚོ་གིས་མིའི་སེམས་ལ་ཁྱད་པར་ཏན་ཏན་ཆེན་པོ་བཟོ་གི་འདུག་བཟོ་གི་ཡོད་ས་རེད། ད་འདི་ང་ཚོར་སྣང་ཤུགས་ཆེན་པོ་ཅིག་ཡོང་མྱོང་ཡོད། འདི་ང་ནི་ཡོང་ལ་སྔོན་མ་སྔོན་མ་དུས་ཚོད་ཅིག་རེད། ང་ཝ་ར་ཎ་སི་ཅིག་ཕྱིན་ཡིན་པ། སྐབས་དེ་དུས་ཝ་ར་ཎ་སི་ཚ་བ་ཞེ་པོ་འདུག་ཡ། དེ་དུས་ཨ་ནི་ཝ་ར་ཎ་སི་གི་ཟ་ཁང་ཅིག་ནམ་རྒྱུན་ང་འགྲོ་བསྡད་སའི་ཟ་ཁང་ཅིག་རེད། དེ་དུས་སྐབས་དེ་དུས་སྐྱོ་བོ་ར་སྔོན་མ་སྔོན་མ་སྐྱོ་བོ་བྱས། ནི་ཟ་ཁང་ལ་ནི་ཇ་ཁང་རེད། ཇ་བཙོང་ས། ཁང་པ་དེའི་སྒང་ལ་ཡ་རྩྭ་ཁང་རེད། རྩྭ་ཁང་རྩྭ་ཡི་ཁང་པ་བྱས། ཨ་ནི་དེ་དུས་དེ་འདྲའི་དེ་རིང་སང་ཉིན་ང་ཚོ་ནང་བཞིན་ཊེབ་རི་ཀོཌ་ལབ་ཡ་དེ་ནི་ཡོད་མ་རེད་ད། ཊེབ་རི་ཀོཌ་ཡོད་པ་ཡིན་ན་ཡང་དེ་རིང་སང་ཉིན་ང་ཚོ་དེ་རིང་སང་ཉིན་དེ་འདྲ་ཡོད་མ་རེད། ཀེ་སེཊ་དེ་འདྲ་ཡོད་རེད་ད། ཀེ་སེཊ་བཏང་ཡ་དེ་འདྲ་རེད། རེས་ལ་མཐོང་ཡ་ཡོད་ད། དེ་ཉུང་ཉུང་རེད། མང་ཆེ་རེ་ཌི་ཡོ་ལ་བཏང་། རེ་ཌི་ཡོ། རླུང་འཕྲིན་ལབ་པ་ར། རླུང་འཕྲིན་ད་རེ་ཌི་ཡོ་ཆེན་པོ་དེ་འདྲ་ཡོད་རེད། སྐབས་དེ་དུས་སྐད་ཆེན་པོ་དེ་འདྲ་ཡོད་རེད་ད་རེ་ཌི་ཡོ། ཟ་ཁང་ནང་རེ་ཌི་ཡོ་བཏང་གི་འདུག་འདི་དུས་FM་ལ་བཏང་གི་ཡོད་རེད། ད་རེ་ཌི་ཡོ་ནང་ལོགས་ལ་མང་པོ་ཅིག་ཡོད་ད། སྐབས་དེ་དུས་All India Radio་ཟེར་ད་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་All India Radio་དེ་ཚོ་ལ་གཟའ་སྤེན་པ་ཉི་མ་དེ་ཚོ་གཞས་སྙན་པོ་ཞེ་པོ་བཏང་གི་རེད། ཨ་ནི་དེ་དུས་བྱས་ཙང་དེ་འདྲའི་རེ་ཌི་ཡོ་ནང་གཞས་བཏང་པའི་ལུགས་སྲོལ་ཡོད་རེད། བྱས་ཙང་ང་ཉི་མ་གཅིག་ཇ་བཏུང་བསྡད་དུས་རྒྱ་གར་ཅིག་ངའི་འཁྲིས་སླེབས་ནས་ཇ་བཏུང་སོང་། དགའ་རོགས་ཚོ་ནི་གཞས་སྙན་པོ་ཞེ་པོ་བཏང་སོང་ཡང་། རེ་ཌི་ཡོ་ནང་གཞས་སྙན་པོ་བཏང་ནས། རྒྱ་གར་དེ་གཞས་དེ་ཉན་གིན་ཉན་གིན་ལ་ངུ་བཞག་སོང་། ད་ངུ་བཞག་སོང་། ད་དཔེ་མིག་ཆུ་བཏང་ནས་བསྡད། ངས་ཁོ་ལ་ཟེར། ད་ཁྱེད་རང་ག་རེ་བྱས་ནས་ངུ་ཡོད་ཟེར་ལབ། ཁོས་ང་ལ་གུ་རུ་ཇི་ཟེར། ऐसा गाना कहाँ मिलेगा་ལབ་འདུག་བྱས་ཙང་ཁོ་གཞས་དེ་གིས་ཁོ་ལ་ཡ་ཞེ་པོ་ཅིག་ག་ལབ་དགོས་རེད། སེམས་ལ་ཟུག་པོ་ཞེ་པོ་བྱུང་ཡོད་བྱུང་རོགས་ད། འདི་ཁྱད་པར་ཞེ་པོ་འདུག་ད། བྱས་ཙང་གཞས་ལབ་ཡ་དེ་གིས་མིའི་སེམས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད། ཤུགས་རྐྱེན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་མཐོང་སོང་ང་དེ་དུས། ང་ཚོ་ཚོར་སྣང་ཅིག་ག་རེ་བྱུང་སོང་ལབ་ན། ཚར་གཅིག་ང་ཚོ་ཕྱི་རྒྱལ་ཅིག་རེད། ཕྱི་རྒྱལ་ལུང་པ་ཅིག་ལ། ཨ་ནི་འདི་འདྲའི་ང་ཚོ་བྷ་སི་ཀེ་ཊི་ལབ་ད། བྷ་སི་ཀེ་ཊི་ལག་རྩེད་སྤོ་ལོ་རྩེ་ཡ། ཁྱོད་ཚོ་རྩེ་དང་ཉི་མ་རྟག་པར་རེད་ཤག་ཁྱོད་ཚོ་རྩེད་ཐང་ལ་རྩེ་ཡ། བྷ་སི་ཀེ་ཊི་རྩེ་གི་འདུག་ཁྱོད་ཚོ་ཁ་སང་ཁ་ཉིན་འགྲན་བསྡུར་བྱས་མ་རེད། བུ་བུ་མོ་གཉིས་ཀ་འགྲན་བསྡུར་བཏང་མ་རེད། སུ་ཐོབ་རེད་ད། བུ་མོ་ཚོ་སུ་ཐོབ་རེད། སྡེ་ཚན་ནང་སུ་ཐོབ་སོང་ཁྱོད་ཚོ། BA་ལ། ཁྱོད་ཚོ་ཐོབ་ཟེར། BA་ཐོབ་ཟེར། བི་ཀོམ་ཐོབ། བི་ཀོམ་ཐོབ་རེད། བུ་མོ། བི་ཀོམ་དང་ཀོ་མར་སི་ཐོབ་རེད། ཨར་ཊི་སི་ཐོབ་རེད། ཨོ་ཀོ་མར་སི་ཐོབ། ཨ་ནི། ང་ཚོ་ཐོབ་སོང་ལ། ང་འདི་འདྲའི་ས་ཆ་གཅིག་ལ་འདི་འདྲའི་ག་ལབ་རེད། རྒྱལ་ཁབ་གཉིས་བྷ་སི་ཀེ་ཊི་རྩེ་ས་འདི་འདྲའི་རྩེད་མོ་རྩེ་ས་གཅིག་ལ་ད་ལྟད་མོ་ལྟ་ས་ཅིག་ཁྲིད་སོང་། ང་ཚོ་ངོ་ཤེས་པ་ཅིག་ཨ་ནི་སྐབས་དེ་དུས་ཕར་ཕྱོགས་དེ་ཨ་རི་རེད་དོ། ཚུར་ཕྱོགས་དེ་ར་ཤི་ཡ་རེད་ཤག་ཨ་ནི་ང་ཚོ་ད་ཊི་ཀེ་ཊི་འདྲ་བོ་དེ་ག་འདྲ་རེད་ལྟོས་ཡིན་ན་ཁོ་ཚོས་ང་ཚོ་རྐུབ་བཀྱག་འདྲ་བོ་དེ་ར་ཤི་ཡ་གི་ རྒྱབ་སྐྱོར་བྱེད་མཁན་གྱི་བསྡད་ས་ཞིག་འདུག་དེའི་ཁ་ཐུག་དེ་ལ་ཁེལ་བསྡད་འདུག་ང་ཚོ་ར་ཤི་ཡའི་ཕྱོགས་དེ་ལ་བསྡད་བཞག་བྱས་ཙང་ནི་ད་དེ་རྩེད་མོ་འགོ་མ་བཙུགས་སྔོན་ནས་རྒྱལ་ཁབ་སོ་སོ་སོ་གི་རྒྱལ་གླུ་བཏང་གི་འདུག་རྒྱལ་གླུ་བཏང་དུས་བྱས་ཙང་རྒྱལ་གླུ་ལབ་ན་གཞས་རེད་བ། ད་དོན་དག་རྡོག་རྡོག་ལབ་ན་གཞས་རེད་བ་ད། བྱས་ཙང་ཨ་ནི་རྒྱལ་གླུ་དེ་བཏང་དུས། ང་ཚོ་ཁྲིད་དེ་ར་ཤི་ཡ་དེ་ཚོ་གི་རྒྱལ་གླུ་བཏང་བ་དེ་དཀོན་མཆོག་གསུམ་པོ་ཁོང་ཚོ་དཔེ་ཚོར་བ་ཞེ་པོ་ཅིག་སྒང་བཏང་གི་འདུག་རྒྱལ་གླུ་བཏང་དུས། དཔེ་དེ་ཞེད་སྣང་རེ་འདུག་དཔེ་དེ་ཁོང་ཚོ་དཔེ་དེ་མིག་དེ་ཚོ་ཆེན་པོ་རེ་གདངས་ནས་གཞས་རྒྱལ་གླུ་བཏང་དུས་དཔེ་དེ་ཚོར་བ་ཞེ་པོ་ཅིག་སྒང་ལ་འདི་བྱེད་ཀྱི་འདུག་ད་ཁོ་རང་ཚོ་སོ་སོའི་རྒྱལ་གླུ་གི་ནང་གི་ནང་དོན་དེ་ག་དེ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད། ཨ་ནི་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད་རེད། དེ་འདྲའི་གི་ཐོག་ནས་ཡིན་ས་རེད། དཔེ་དེ་ཚོར་བ་རྣོ་པོ་ཞེ་པོ་ཅིག་བཏང་གི་འདུག་ད་ང་ཚོ་ད་དེ་རིང་སང་ཉིན་ང་ཚོ་བོད་པའི་གི་རྒྱལ་གླུ་བཏང་ཡ་དེ་དོན་དག་གོ་ཡ་ཚུད་པ་མ་རེད། ད་མང་པོ་ནས་ཕྱིན་ད་ང་ཚོའི་གི་ནང་དོན་ད་ཧ་ལས་རེད་ལ། དངོས་གནས་དྲང་གནས་འཛམ་བུ་གླིང་ཁོ་རང་རྒྱལ་གླུ་ཚང་མ་ནང་དེ་འདྲའི་ནང་དོན་ཡོད་ཀྱི་མ་རེད། ང་ཚོ་ལ་ཡོད་ན་ཅི་ཡོད་མ་རེད། ད་ང་ཚོའི་གི་དངོས་གནས་ནང་དོན་དེ་གི་ད་ཧང་སང་ཡ་ཉམས་ལེན་ཆོས་ཀྱི་ཉམས་ལེན་ཚད་མཐོ་པོ་དེ་འདྲ་ཡོད་རེད། ད་དེ་ནང་ལོགས་ལ་ཧང་སང་ཡ་རེད། ད་བྱང་ཆུབ་སེམས་དཔའི་ཉམས་ལེན་རྐྱང་རྐྱང་སྐོར་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ནང་དོན་ཤེས་དགོས་མ་རེད། ཨ་ནི་ཚོར་བ་ཟེར་མཁན་ཡོད་མ་རེད། དེ་ཁོང་ཚོ་གི་དཔེ་སྐྱོར་དུས་ཙམ་པ་ལ་དབྱིན་ཇི་དེ་ཚོ་ང་ཚོ་ཁྲིད་དུས་དཔེ་སྐད་དེ་ཚོ་ཁྱད་མཚར་ཞིག་རྒྱག་དང་ཨོ་ཡ་ལ་ནི་མི་ཅིག་ཅིག་ཡོད་རེད། ཁོང་ཚོ་ཁྲིད་ལ་ང་ཚོ་འདི་ཁྲིད་ལ་བསྡད་མཁན་དེ་ཅིག་ག་ལ་བ་རེད། ཚ་ག་ཚིག་གི་བཟོ་འདྲ་བོ་ཅིག་ག་ལ་བ་རེད། ཅིག་སེམས་ནང་ལ་དངངས་སྐྲག་འདྲ་བོ་ཅིག་ཁོང་ཚོ་དཔེ་དེ་སྐྱོར་དུས་ཙམ་པ་ལ་རྒྱལ་གླུ་སྐྱོར་དུས་དཔེ་འདི་འདུག་ད་བྱས་ཙང་རྒྱལ་གླུ་དེ་ཚོ་གི་མི་སེམས་ལ་ཞེ་པོ་ཅིག་ནུས་པ་ཤུགས་རྐྱེན་ཤུགས་ཆེན་པོ་སྟེར་དེ་ནས་ཏན་ཏན་ཡོང་གི་ཡོད་ས་རེད་བསམ་གི་འདུག་བྱས་ཙང་རོལ་མོ་ལབ་ཡ་དེ་གལ་ཆེན་པོ་ད་རེད་ཤག་ད་དེ་འདི་འདྲ་རེད། ད་ད་ག་སེ་ངས་དེ་འཕྲོས་བཤད་བཟོ་འདྲ་ཞུས་པ་ཡིན་ན་འོ་འདི་རེད། ད་སྤྲིན་རྣམས་སོ་སོར་གནས་པར་གྱིས། ད་དེ་རིང་འདི་བཞག་མ་འགྲོ། མཚམས་འདི་བཞག་ཤོག་ད་ང་ཚོ་ཉུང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 ་བྱས་ན་མ་གཏོགས། འདི་བཞག་གིན་ད། ལགས་སོ།